The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149བོད་ཟླ་6པའི་ཚེས་21དང་ཕྱི་ལོ་2022ཀྱི་ཕྱི་ཟླ་8པའི་ཚེས་17གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་གྱི་བདུན་རེའི་གསར་འགྱུར་ཕྱོགས་བསྡུས་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཀྱི་ཁ་ཆེའི་ཆོས་གྲོགས་རྣམས་ལ་བཀའ་སློབ་གནང་པའི་གནས་ཚུལ་སྙིང་དོན་དང་། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོགས་པ་གཉིས་པ་ཞིག་གིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་པ་དེར། རྒྱ་ནག་གིས་ཁོང་ཁྲོ་ཆེན་པོས་བསྐྱར་དུ་བརྡ་ལན་བྱས་ཡོད་པའི་གནས་ཚུལ་དང་། དེ་བཞིན་རྒྱ་གར་རྒྱལ་ཁབ་འདི་བཞིན་དབྱིན་ཇིའི་དབང་སྒྱུར་འོག་ནས་རང་བཙན་ཐོབ་སྟེ་མི་ལོ་75འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཀྱི་ཁ་ཆེའི་ཆོས་གྲོགས་མང་ཚོགས་ལ་བཀའ་སློབ་གནང་སྟེ། བྱམས་བརྩེ་ཞེས་པ་འདི་ནི་ཆོས་ཀྱི་གནད་དོན་ཞིག་མ་ཡིན་པར་མི་ཞིག་སྐྱེས་པ་ནས་བཟུང་བརྩེ་བའི་འོག་ལ་འཚོ་ཞིང་འཚར་ལོངས་བྱེད་ཀྱི་ཡོད་པར་བརྟེན། བརྩེ་བའི་བསམ་བློ་ཞིག་འཁོར་རྒྱུ་དེ་ནི་གལ་ཆེན་པོ་ཡིན་པས་ཤེས་ཡོན་སློབ་གསོའི་སློབ་གཞིའི་ནང་ལ་བརྩེ་བ་དེ་སློབ་ཁྲིད་བྱ་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་ས་གནས་ནས་བཏང་པའི་གནས་ཚུལ་འདི་གཟིགས་རོགས་གནང་། أليس الله بأحكم الحاكمين. ལ་དྭགས་ནང་གི་ཁ་ཆེའི་ཤི་ཡ་དང་སུ་ནི་ཆོས་གྲོགས་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་བ་བཏབ་པ་བཞིན་བཀའ་བཞེས་བཟང་པོ་སྨིན་སྩོལ་ཐོབ་སྟེ། མགོན་པོ་གང་ཉིད་མཆོག་སྤྱི་ཟླ་8པའི་ཚེས་16ཉིན་གུང་རྒྱལ་ས་གླེ་ནས་རྒྱང་ཐག་ཀི་ལོ་མི་ཊར་20ཙམ་ལ་ཆགས་པའི་ཤེས་ཁ་ཆེའི་ལྷ་ཁང་ཞིག་ཏུ་གནས་གཟིགས་དང་། དེའི་རྗེས་གུང་ཚིགས་མཛད་རིམ་ཞིག་ཏུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་རེད། Once again, my meeting with Muslim brothers, sisters in Leh. Wonderful. སྐབས་དེར་མགོན་པོ་མཆོག་གིས་ཁ་ཆེའི་ཆོས་གྲོགས་ཚོ་ལ་ད་རེས་སླར་ཡང་གླེ་རུ་ཕེབས་ནས་ཁ་ཆེའི་ཆོས་གྲོགས་ཕོ་མོ་ཚོ་དང་མཇལ་འཛོམས་བྱུང་བ་ཐུགས་དགྱེས་ཚོར་ཆེན་པོ་བྱུང་བ་བཀའ་གནང་བ་དང་། ལྷག་པར་དུ་ས་གནས་སུ་ཁ་ཆེ་དང་ནང་པའི་དབར་ལ་འཆམ་མཐུན་ཧ་ལས་པ་ཡོད་པ་བསྔགས་བརྗོད་ཡོད་ཅེས་བཀའ་གནང་སོང་བ་མ་ཟད། ཆོས་ལུགས་མཐུན་སྒྲིལ་ནི་ཧ་ཅང་གི་གལ་ཆེ་ཡིན། ཆོས་ལུགས་སོ་སོར་ལྟ་གྲུབ་མི་འདྲ་བ་ཡོད་རུང་། དོན་གྱི་བསླབ་བྱ་གཙོ་བོ་ནི་གཞན་ལ་བྱམས་པ་དང་བརྩེ་བས་སྐྱོང་དགོས་པ་བསྟན་གྱི་ཡོད་ཅེས་བཀའ་གནང་ཡོད། Harmony among the different religious tradition very essential. ཁྱད་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྩེ་བ་ཞེས་པ་ནི་ཆོས་ཀྱི་སྐད་ཆ་མ་ཡིན་ཞིང་། མི་ཞིག་སྐྱེས་པ་ནས་བརྩེ་བའི་འོག་འཚོ་ཞིང་འཚར་ལོངས་བྱེད་ཀྱི་ཡོད་པས། གཞན་ལ་བརྩེ་བའི་བསམ་པ་དགོས་རྒྱུ་ཤིན་ཏུ་ནས་གལ་ཆེ་ཡིན། ལྷག་པར་དུ་དེང་དུས་ཀྱི་ཤེས་ཡོན་ལམ་ལུགས་ཐོག་ནས་ནང་སེམས་ཀྱི་ཞི་བདེ་བསྐྲུན་ཐུབ་ཀྱི་མེད་སྟབས། ཤེས་ཡོན་བསླབ་གཞིའི་ཁོངས་སུ་བརྩེ་བའི་སྐོར་ལ་སློབ་སྦྱོང་སྤྲོད་རྒྱུ་ཧ་ཅང་གི་གནད་འགག་ཆགས་ཀྱི་འདུག་ཅེས་ཐུགས་བརྩེ་བ་ཆེན་པོས་ལམ་སྟོན་བསྩལ་སོང་། Karuna should not consider as a religious matter. It is something really very important in human life. ༸གོང་ས་མཆོག་ལ་ཁ་ཆེའི་ཆོས་གྲོགས་ཚོས་གུང་ཚིགས་འདེགས་འབུལ་ཞུས་པའི་མཛད་སྒོ་དེའི་སྟེང་། ཁ་ཆེའི་སྡེ་ཁག་སོ་སོའི་དབུ་སྐྱོང་སྐུ་ཞབས་ཌོག་ཊར་ཨབ་དུལ་ཁ་ཡུམ་ལགས་དང་སྐུ་ཞབས་ཨ་ཤ་རབ་ཨ་ལི་བར་ཇ་ལགས་ནས་མགོན་པོ་གང་ཉིད་མཆོག་ལ་བཀའ་དྲིན་རྗེས་དྲན་ཞུས་པ་དང་སྦྲགས། One of the great reason for having peace, harmony and love amongst Ladakhis is your visit, sir. ༸གོང་ས་མཆོག་ནི་ལ་དྭགས་ནང་གི་ཆོས་ལུགས་འཆམ་མཐུན་དང་སྤྱི་ཚོགས་བརྟན་ལྷིང་གི་རྩ་བ་ཡིན་པ་དང་། གང་ཉིད་མཆོག་མ་འོངས་པ་ན་ཡུལ་འདིར་ཡང་ནས་ཡང་དུ་ཕེབས་ནས་བཀའ་སློབ་ལམ་སྟོན་མུ་མཐུད་སྩལ་སྐྱོང་ཡོང་བ་སོགས་ཞུས་གནང་སོང་། ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ནས་ཨ་རི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ང་དེ་ཤེས། འདི་ལོ་2022ཀྱི་ཕྱི་ཟླ་8པའི་ཚེས་15འི་ཉིན་མོ་རྒྱ་གར་རྒྱལ་ཁབ་འདི་བཞིན་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་རང་བཙན་ཐོབ་སྟེ་ལོ་ངོ་75འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལའི་ནང་ལ་དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གྱི་རང་བཙན་ཉིན་མོ་སྲུང་བརྩིའི་མཛད་སྒོ་ཞིག་གོ་སྒྲིག་གནང་སྟེ། རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་ཞུས་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་འདི་གསན་རོགས་གནང་། ཕྱི་ལོ་2022ཟླ་བ་8པའི་ཚེས་15ཉིན་རྒྱ་གར་ལ་དབྱིན་ཇིའི་དབང་འོག་ནས་རང་བཙན་ཐོབ་སྟེ་མི་ལོ་75འཁོར་བའི་ཉིན་མོ་རྒྱ་གར་རྒྱལ་ཡོངས་སུ་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། རྡ་ས་ས་གནས་འགོ་འཛིན་གྱི་གོ་སྒྲིག་འོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚང་འཛོམས་ཀྱིས་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་དང་བཀའ་དྲིན་རྗེས་དྲན་ཞུ་སླད། རྒྱ་གར་གྱི་གནད་ཡོད་མི་སྣ་ཁག་ཅིག་ལ་བོད་ཀྱི་ཟློས་གར་ཚོགས་པས་བོད་ཀྱི་རིག་གཞུང་གཞས་སྣ་གཟིགས་འབུལ་དང་སྦྲགས། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གསོལ་སྟོན་གྱི་མཛད་སྒོ་ཞིག་ཀྱང་གོ་སྒྲིག་ཞུས་གནང་སོང་། जिस देश से संसार को है ज्ञान का प्रकाश मिला। མཛད་སྒོའི་སྐབས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། བོད་པ་ཚོའི་ངོས་ནས་ད་རིང་རྒྱ་གར་དང་རྒྱ་གར་གྱི་ཡུལ་མི། རྒྱ་གར་གྱི་གཞུང་ཚང་མ་ལ་ཡང་འཚམས་འདྲི་ཞུ་ཡག་གི་དང་། ཨ་ནི་རང་བཙན་ཐོབ་པའི་ད་ལོ་75འི་དུས་ཡུན་འདིའི་ནང་ལོགས་ལ་ཡང་ཨ་ནི་རྒྱ་གར་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། ཨ་ནི་འདི་གའི་ཚང་མ་ལོགས་ལ་ཡང་ཨ་ནི་ཅིག་རྒྱ་གར་གྱི་འདས་པོ་ཚང་མ་ལོགས་སྐུ་ངལ་བསྐྱོན་བཞག་པ། རང་བཙན་གྱི་ཆེད་དུ་སྲོག་བློས་བཏང་མཁན་འདི་གའི་ཚང་མ་ལོགས་ལ་ཡང་ཨ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚབ་ཞུས་བྱས། ཁོ་རང་ཚོའི་གི་བློས་བཏང་གནང་བཞག་པ་དེ་གའི་ལ་བརྟེན་ནས་ད་ལྟ་རྒྱ་གར་ རང་བཙན་ཐོབ་བསྡད་ཡོད་རེད། ང་ཚོ་བོད་མི་ཚོའི་ངོས་ནས་ཡིན་པ་ཡིན་ནའི་ང་ཚོ་བོད་མི་གི་བློས་བཏང་བྱས་པ་འདི་གའི་དེ་མ་འོངས་པ་འབྲས་བུ་གཅིག་ཏན་ཏན་སྨིན་གྱི་རེད་ཟེར་ནས་དེ་ཅིག་ཞུ་ཡ་འདོད་པ་བྱུང་སོང་། དེ་བཞིན་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་མཆོག་གིས་ཉིན་དེའི་སྔ་དྲོར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་ཆགས་པའི་མཁར་དམར་པོའམ་ལཱལ་ཀི་ལ་རུ་གནང་བའི་ཡོངས་ཁྱབ་གསུང་བཤད་ནང་། मेरे देश के नौजवानों, जब देश आजादी के 50-100 साल मनाएगा, རྒྱ་གར་འདི་བཞིན་མ་འོངས་མི་ལོ་25འི་ནང་ཆེས་ཡར་ཐོན་ཅན་གྱི་རྒྱལ་ཁབ་ཅིག་ཏུ་འགྱུར་ཐུབ་པ་བྱེད་རྒྱུའི་འཆར་གཞི་ཡོད་པ་ལྟར། འབྱུང་འགྱུར་གྱི་མི་ལོ་25འི་དུས་ཚོད་འདི་ཤིན་ཏུ་གལ་ཆེན་པོ་ཡིན་པར་སོང་། རྒྱ་གར་བའི་གཞོན་སྐྱེས་ཚོས་མི་ལོ་འདི་དག་གི་རིང་ལ་དམིགས་བསལ་གྱིས་འབད་བརྩོན་བྱེད་དགོས་པ་དང་། དེ་བཞིན་རྒྱ་གར་གྱི་ཆབ་སྲིད་ཀྱི་དབང་སྒྱུར་ལམ་ལུགས་ནང་ཕ་ཤུལ་བུ་འཛིན་གྱི་ལམ་ལུགས་དང་བྲན་གཡོག་ལམ་ལུགས་རྨང་ནས་མེད་པ་བཟོ་དགོས། དེ་བཞིན་ང་ཚོ་རྒྱ་གར་བ་ཚོས་སོ་སོའི་ཤུལ་བཞག་རིག་གནས་ལ་ཆེ་མཐོང་ཡོད་པ་དང་སྤོབས་པ་ལྡན་པ་བྱས་ཏེ་འཛམ་བུ་གླིང་སྤྱིའི་དཀའ་ངལ་སེལ་བར་ནུས་པ་ལྡན་པ་བཟོ་དགོས། རྒྱ་གར་ཨང་དང་པོར་བཞག་སྟེ་ང་ཚོ་ཚང་མ་འདྲ་མཉམ་གྱི་འདུ་ཤེས་ཐོག་ནས་མཉམ་དུ་རྒྱལ་ཁབ་ཀྱི་ཆེད་མཉམ་ལས་བྱེད་དགོས། རྒྱལ་ཁབ་ཡར་རྒྱས་ལ་བུད་མེད་མེད་དུ་མི་རུང་བ་ཡིན་པས། བུད་མེད་ལ་བརྩི་མཐོང་དང་ཕོ་མོ་འདྲ་མཉམ་གྱི་བསམ་བློ་ཤིན་ཏུ་གལ་ཆེ་ཡིན། དེ་བཞིན་རྒྱ་གར་གྱི་མི་སེར་ཞིག་ཡིན་ཕྱིན་ཆད་གློག་དང་ཆུ་སོགས་བསྲི་ཚགས་བྱེད་དགོས་པ་ལས་འགན་ཡིན། རྒྱ་གར་ཡར་རྒྱས་ལ་གྲུབ་འབྲས་ཐོན་དགོས་ན་མི་སེར་ཚང་མས་ལས་འགན་དེ་ལྟར་སྒྲུབ་དགོས་པ་སོགས་གསུངས་གནང་སོང་། དེ་དང་ཕྱོགས་མཚུངས་འདི་ལོའི་རང་བཙན་ཉིན་མོར་རྒྱ་གར་གྱི་སྲིད་བློན་མཆོག་གི་འབོད་སྐུལ་ལྟར། རྒྱ་གར་མི་མང་ཚང་མས་ཟླ་བ་འདིའི་ཚེས་13ནས་འགོ་འཛུགས་ཀྱིས་ཚེས་15བར་ཚོན་ཁྲ་གསུམ་ལྡན་གྱི་རྒྱ་གར་གྱི་རྒྱལ་དར་ཁྱིམ་ཚང་རེ་རེའི་ཡང་སྟེང་དུ་སྒྲེང་འཛུགས་ཀྱི་ལས་འགུལ་སྤེལ་བ་བཞིན། བཙན་བྱོལ་ནང་གི་བོད་པའི་དགོན་སྡེ་གྲྭ་ཚང་དང་ཚོགས་སྡེ་ཁག་ཅིག་གིས་ཀྱང་རྒྱ་གར་གྱི་སྲིད་བློན་མཆོག་གི་ལས་འགུལ་དེ་རྒྱབ་སྐྱོར་མཚོན་ཆེད་དུ་ལས་ཁུངས་དང་ཁང་པ་སོགས་ཀྱི་སྟེང་དུ་རྒྱ་གར་གྱི་རྒྱལ་དར་སྒྲེང་འཛུགས་ཀྱིས་རྒྱ་གར་རང་བཙན་ཉིན་མོ་སྲུང་བརྩི་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་ཨ་ཧྥེ་རི་ཁའི་ཐོག་ལ་ཨ་མི་རི་ཀའི་སྲིད་བྱུས་གསར་པ་འདི་ནི་འདྲ་མཉམ་དང་གུ་ཡངས་སྤྱི་ཚོགས་དང་། དམངས་གཙོ་གོང་འཕེལ་གཏོང་ཐབས་དང་ད་ག་ནང་བཞིན་ཏོག་དབྱིབས་ནད་དུག་གི་དཀའ་ངལ་ལས་གྲོལ་ཐབས་དང་གནམ་གཤིས་འགྱུར་ལྡོག་གི་གནས་སྟངས་ལ་གོམས་འདྲིས་བྱ་ཐབས་སོགས་ཡིན་ཞེས་གཞི་རྩར་འཛིན་པ་ཞིག་ཡིན་ཅེས་གསུང་གི་ཡོད་པ་དང་ཕྱོགས་མཚུངས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་གིས་ཀྱང་ཉེ་ཆར་ཨ་ཧྥེ་རི་ཁ་ནང་ལ་གཟིགས་སྐོར་དེ་དུས་རིང་ལ་ཨ་རི་གཞུང་གི་སྲིད་བྱུས་ཀྱི་དམིགས་ཡུལ་དེ་དག་དང་ད་ག་ནང་བཞིན་ཨ་མི་རི་ཀ་དང་ཨ་ཧྥེ་རི་ཁ་གླིང་ཆེན་གྱི་རྒྱལ་ཁབ་50ལྷག་ཙམ་གྱི་དབར་གྱི་འབྲེལ་བའི་གནད་དོན་ཞིབ་ཕྲ་ཞིག་གསལ་སྟོན་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཏཱ་ཕའོ་ཝེལ་གྱིས་བཏང་པའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་དེང་སྐབས་ཡར་རྒྱས་མགྱོགས་མྱུར་འགྲོ་བཞིན་པའི་གླིང་ཆེན་ཨ་ཧྥེ་རི་ཁའི་ཐོག་ལ་ཨ་མི་རི་ཀའི་གཞུང་གི་སྲིད་བྱུས་བསྐྱར་བཅོས་ཀྱི་ཁས་ལེན་དེ་དག་གསལ་བསྒྲགས་གནང་ཡོད་པ་དང་ཕྱོགས་མཚུངས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་ཀྱང་ཉེ་ཆར་ཨ་ཧྥེ་རི་ཁའི་གླིང་ཆེན་གྱི་ནང་ལ་གཟིགས་སྐོར་དེའི་དུས་རིང་ལ་ཨ་མི་རི་ཀའི་སྲིད་བྱུས་དེ་དག་ནན་བརྗོད་གནང་ཡོད་པ་རེད། What we seek most of all ང་ཚོས་རྩོད་སྒྲུབ་བྱ་རྒྱུ་གཙོ་བོ་དེ་ནི་ཨ་མི་རི་ཀ་དང་ཨ་ཧྥེ་རི་ཁའི་དབར་ལ་ཟླ་གྲོགས་ཀྱི་འབྲེལ་བ་བཟང་པོ་ཞིག་ཡོང་ཐབས་དེ་རེད། ང་ཚོས་འདྲ་མཉམ་མེད་པའམ་ཕར་སྤྲོད་ཚུར་སྤྲོད་ལྟ་བུའི་འབྲེལ་བ་ཞིག་བྱེད་འདོད་མེད། ང་ཚོས་ཨ་ཧྥེ་རི་ཁ་གླིང་ཆེན་དང་མཉམ་དུ་མཐུན་གྲོགས་ཀྱི་འབྲེལ་བ་ནུས་ཤུགས་ལྡན་པ་ཞིག་འཛུགས་ཐབས་འདི་ནི་ཕྱོགས་གཞན་ཞིག་དང་འགྲན་བསྡུར་བྱེད་ཐབས་ཅིག་མ་རེད། འོན་ཀྱང་ཨ་ཧྥེ་རི་ཁའི་ཐོག་ལ་ཉམས་ཞིབ་པ་ཚོས་བརྗོད་དོན་དུ་ཨ་མི་རི་ཀས་དམིགས་འབེན་བྱེད་པའི་ཁ་གཏད་རྒྱལ་ཁབ་གཉིས་པོ་དེ་དག་ནི་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་འཛུགས་སྐྲུན་གྱི་ལས་གཞི་དེ་ཨ་ཧྥེ་རི་ཁ་གླིང་ཆེན་ཡོངས་ཀྱི་ནང་ལ་ཁྱབ་ཡོད་པ་དེ་དང་། གཞན་དེ་ནི་ར་ཤི་ཡའི་ཕྱི་སྲིད་བློན་ཆེན་གྱིས་ཉེ་ཆར་ཨ་ཧྥེ་རི་ཁ་གླིང་ཆེན་གྱི་ནང་ལ་གཟིགས་སྐོར་གྱི་སྐབས་སུ་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོ་ལ་དེ་སྔ་གསར་བརྗེའི་དུས་རབས་ཀྱི་ནང་ལ་ཨུ་རུ་སུ་དང་ཨ་ཧྥེ་རི་ཁའི་དབར་འབྲེལ་བ་དེ་དག་དྲན་གསོ་གནང་ཡོད་པ་རེད། I think the shift in rhetoric is an important one. ངའི་བསམ་ཚུལ་བྱས་ན་རྒྱ་ནག་གིས་མཐུན་གྲོགས་དང་དཔལ་འབྱོར་འཛུགས་སྐྲུན་གྱི་ཟླ་གྲོགས་ཞེས་པའི་ཐ་སྙད་བེད་སྤྱོད་བྱས་ཚུལ་འདི་དག་ལ་ཁ་གཏད་བཅར་རྒྱུར་ཨ་མི་རི་ཀས་བསམ་ཞིབ་ནན་ཏན་བྱས་ཏེ་བརྗོད་ཚིག་ལ་འགྱུར་བ་གཏོང་རྒྱུ་དེ་གལ་གནད་ཆེན་པོ་རེད། Continent in terms of being more respectful. ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་གསུངས་དོན་དུ། འདི་ལོ་ཨ་མི་རི་ཀ་དང་ཨ་ཧྥེ་རི་ཁའི་2014འི་སྲིད་བྱུས་བསྐྱར་བཅོས་ཀྱི་ཆེད་དུ་དབུ་ཁྲིད་རྣམ་པའི་ཚོགས་འདུ་དེ་སྐོང་ཚོགས་གནང་གི་ཡོད་པ་དང་། དེ་སྔོན་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་ཡིས་ཨ་མི་རི་ཀ་དང་ཨ་ཧྥེ་རི་ཁའི་ཆེས་མཐོའི་དབུ་ཁྲིད་ཀྱི་ཚོགས་འདུའི་སྐབས་སུ་2019ལོ་ལ་འདས་གྲོངས་མ་སོང་བར་དུ་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་སྲིད་དབང་སྒེར་འཛིན་པ་དབང་ཤུགས་ཅན་རོ་བར་མུ་གྷ་བེ་ཚོགས་འདུ་ལ་མགྲོན་འབོད་མ་གནང་བ་དེ་ཡིས་ཨ་མི་རི་ཀས་དམངས་གཙོའི་ལམ་ལུགས་དར་སྤེལ་གཏོང་ཐབས་ཀྱི་སྲིད་བྱུས་ཀྱི་སྙིང་དོན་དེ་དག་མཚོན་ཐུབ་པའི་བརྡ་འཕྲིན་གསལ་པོ་ཞིག་གཏོང་ཐུབ་ཡོད་པ་རེད། I think the United States is in a very interesting ངའི་བསམ་ཚུལ་བྱས་ན་ཨ་མི་རི་ཀ་ནི་དུས་བབ་འགྱུར་མཚམས་གལ་ཆེན་ཞིག་ཏུ་སླེབས་ཡོད་པས། འདི་ལོ་ཚོགས་འདུ་འདིའི་ནང་ལ་ཕྱོགས་ཚང་མ་མཉམ་འཛོམས་ཡོང་ཐབས་ཀྱི་རྣམ་པ་ཞིག་སྟོན་ཐབས་གནང་རྒྱུ་ཡིན་པ་དང་། དུས་མཉམ་དུ་མི་སྣ་འགའ་ཞིག་འདོད་པ་མེད་བཞིན་དུ་མགྲོན་འབོད་གནང་དགོས་ཆགས་སྲིད་པས། དེའི་གྲས་ཨ་ཧྥེ་རི་ཀའི་འགོ་ཁྲིད་མང་པོ་ཅིག་ཡོད་རེད། There'll be, you know, a lot of African leaders there. དེ་བཞིན་ཁོང་གིས་གསུངས་དོན་དུ་ཨ་ཧྥེ་རི་ཀའི་ཐོག་ལ་ཨ་མི་རི་ཀའི་སྲིད་བྱུས་གསར་པ་འདིས་སྲིད་བྱུས་སྔ་མ་ཁག་དང་མི་འདྲ་བའི་ཁྱད་པར་ཆེན་པོ་ཞིག་མེད་ཀྱང་། སྲིད་བྱུས་འདི་ལ་བདེན་པ་དང་དུས་བསྟུན་གྱི་ཞི་འགྲིག་དོན་སྙིང་ལྡན་པ་ཞིག་ཡིན་པ་རེད། དེར་བརྟེན་མཐའ་དོན་དུ་ཨ་མི་རི་ཀས་ངེས་གཏན་མེད་པའི་དུས་བབ་གནས་སྟངས་གསར་པ་འདིའི་ནང་ལ་དེ་སྔའི་སྲིད་བྱུས་ཀྱི་ནོར་འཁྲུལ་དེ་དག་དོར་ནས་དུས་བསྟུན་གྱི་སྲིད་བྱུས་གསར་པ་ཞིག་འགོ་འཛུགས་གནང་རྒྱུའི་རེ་འདུན་གནང་དགོས་པ་རེད། ཡང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཨི་ཐོ་པི་ཡའི་ནུབ་ཕྱོགས་ཊི་གྷི་རི་མངའ་ཁུལ་གྱི་ཨམ་ཧ་ར་མི་རིགས་དབང་འཛིན་གྱི་འགོ་ཁྲིད་ཚོས་ས་གནས་ཨམ་ཧ་ར་མི་རིགས་ཚོ་ལ་གཞིས་ཆགས་དང་ས་གཞི་བགོ་འགྲེམས་བྱེད་ཕྱོགས་འདིའི་ཐད་ལ་ཊི་གྷི་རི་ཡུལ་མི་གཞན་པ་ཚོས་ངོ་རྒོལ་བྱེད་ཀྱི་ཡོད་པའི་སྐོར་ལ་པད་མ་བདེ་ཆེན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། གྲོང་ཁྱེར་ཨ་ཏིས་ཨ་བ་བ་ནང་ནས་ཨི་ཐོ་པི་ཡ་གཞུང་གི་དཔལ་འབྱོར་མཐུན་རྐྱེན་སྦྱར་བའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་ཉེ་ཆར་VOA་ལ་བརྗོད་དོན་ལ། ལྷན་ཚོགས་དེ་ཡིས་ནུབ་ཕྱོགས་ཏིར་ཀིར་ས་ཁུལ་ལ་ཁྲིམས་འགལ་གྱིས་ས་ཞིང་བགོ་འགྲེམས་བྱེད་ལུགས་ཀྱི་རྩོད་རྙོག་ལ་ཞིབ་འཇུག་བྱེད་ཐུབ་སྲིད་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེའི་ཐད་འགན་འཛིན་ཐ་ནི་ཀུ་གེ་ཏ་ཆིའུ་ཡིས། If these claims གལ་སྲིད་བརྗོད་དོན་དེ་ཚོར་དག་སེལ་བྱེད་ཐུབ་པ་ཡིན་ན། འདི་ཚོ་ནི་ཨི་ཐོ་པི་ཡའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་ཧ་ཅང་བློ་འཚབ་བྱེད་གཞི་རེད་འདུག་ལ་ཡིན། ང་ཚོས་ལྟ་ཞིབ་དང་ལྟ་རྟོག་བྱ་གི་ཡིན། རོའི་ཊར་གསར་འགྱུར་ལས་ཁང་གིས་ཕྱི་ལོ་2021་གི་སྤྱི་ཟླ་6་པའི་ནང་ལ་བཏོན་པའི་སྙན་ཐོར་གཞིགས་ན། ཨམ་ར་ས་ཁུལ་གྱི་གཞུང་འབྲེལ་མི་སྣས་ཨམ་ར་ཡིག་མི་རིགས་བ་ཚོར་ནུབ་ཕྱོགས་ཏིར་ཀེ་ཡི་མའི་ཁ་ཏྲ་ས་གནས་ལ་སྤོ་བཤུད་བྱེད་རྒྱུར་སེམས་འགུལ་གཏོང་གི་ཡོད་འདུག་ས་ཁུལ་དེ་ནི་ལོ་བཅུ་ཕྲག་མང་པོ་ནས་ཏིར་ཀེའི་མི་རིགས་ཀྱི་འཛིན་སྐྱོང་བ་གནས་ཡོད་པ་རེད། ཨམ་ར་ས་ཁུལ་གྱི་གཞུང་འཛིན་མི་སྣས་བྱས་ན། དེར་ཕྱི་ལོ་2018་བར་ལོ་ངོ་30འི་རིང་ཐུར་ཀིའི་མི་དམངས་བཅིངས་འགྲོལ་མདུན་སྐྱོད་ཚོགས་པས་སྣེ་ཁྲིད་པའི་མནའ་འབྲེལ་གཞུང་གི་འོག་ལ། ཨམ་ར་ཡི་མི་རིགས་བ་ས་ཡ་ཕྱེད་ཀ་ལ་རང་གི་ས་ཞིང་ནས་བཙན་ཤེད་ཀྱིས་ཕྱིར་འབུད་བཏང་པ་ཡིན་ལུགས་བརྗོད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རླུང་འཕྲིན་ཁང་གིས་གནས་ཚུལ་དེ་བདེན་པ་ཇི་ཡིན་རང་དབང་ཐོག་ནས་ཤེས་རྟོགས་ཐུབ་མེད་པ་རེད། ཡང་སྙན་ཐོ་དེ་གའི་ནང་ལ་ཨམ་ར་ཡི་མི་རིགས་བ་གནས་སྤོ་བྱེད་ཕྱོགས་ལ་དམིགས་ཏེ། རྩོད་རྙོག་ཅན་གྱི་ས་ཁུལ་དེ་ནས་ཏིར་ཀིའི་མི་རིགས་བ་ལ་ཁྲིམས་འགལ་གྱི་ཐོག་ནས་བཙན་ཤེད་ཀྱིས་ཕྱིར་འབུད་གཏོང་གི་འདུག་ཅེས་གསལ་ཡོད་པ་དེ་ནི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཚོར་མི་རིགས་གཙང་སེལ་གྱི་ངན་བྱུས་སྤེལ་བའི་བློ་འཚབ་ཡོང་གཞི་ཆགས་ཡོད་པ་རེད། ཡང་གྲོང་རྡལ་མའི་ཁ་ཏ་ར་ཡི་ནང་ལ་མི་རིགས་ལ་གཞིགས་ཏེ་ས་ཞིང་བགོ་འགྲེམས་བྱེད་པའི་འོག་ལ། དཀའ་ངལ་ཡོད་པ་ཏིར་ཀི་ཡི་མི་རིགས་ཙམ་མིན་པར། དེར་དེ་སྔ་ནས་གཞིས་ཆགས་པའི་ཨམ་ར་ཧིག་མི་རིགས་བ་ཚོས་རང་རིགས་གསར་དུ་གནས་སྤོ་བ་ལ་བརྟེན་ནས་ཁོ་ཚོའི་ཁེ་ཕན་ཤོར་གྱི་འདུག་ཅེས་ངོ་རྒོལ་བྱེད་ཀྱི་ཡོད་པ་རེད། གྲོང་རྡལ་མའི་ཀ་ཏ་ར་ཞེས་པ་དེ་ནི་འཛམ་གླིང་གི་ཐོག་ལ་ཡོངས་གྲགས་འབྱུང་རྐྱེན་ནི་དེ་སྔོན་ཕྱི་ལོ་2020་ལོའི་སྤྱི་ཟླ་11་པའི་ནང་ལ། དེར་ཏིར་ཀིའི་མི་རིགས་ཀྱིས་ཨམ་ར་ཧིག་མི་རིགས་བ་100་སྐོར་མང་པོ་སྡེབ་གསོད་བཏང་བ་དེ་ཡིན་པ་དང་། དུས་དེ་ནས་བཟུང་སྟེ་ཨམ་ར་ཧིག་ས་ཁུལ་གྱི་དཔུང་སྡེས་དགྲ་ཤ་ལེན་ཐབས་ཀྱི་ནང་ལ་ཏིར་ཀིའི་མི་རིགས་བ་ལ་སྲོག་སྐྱོན་གཏོང་ཐབས་བྱས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། ཡང་ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོགས་པ་གཉིས་པ་ཞིག་གིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་པའི་རྗེས་སུ། རྒྱ་ནག་གིས་བསྐྱར་དུ་ཁོང་ཁྲོ་ཆེན་པོས་ངོ་རྒོལ་བྱས་ཏེ། ཐའེ་ཝན་གྱི་ཉེ་འཁོར་དུ་དྲག་པོའི་དམག་སྦྱོང་བྱས་ཡོད་ལུགས་ཀྱི་གསལ་བསྒྲགས་བྱས་ཡོད་ཀྱང་། ཐའེ་ཝན་གྱིས་ཐའེ་ཝན་གྱི་ནང་ལ་ཕྱི་རྒྱལ་གྱི་མི་སྣ་སུ་ཞིག་ཕེབས་ཆོག་མིན་གྱི་གནད་དོན་འདི་ནི་རྒྱ་ནག་གིས་ཐག་གཅོད་བྱེད་རྒྱུའི་ཐོབ་ཐང་ཞིག་མ་རེད་ཅེས་གསུངས་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་པའི་སྐབས་དེར། རྒྱ་ནག་གིས་བརྡ་ལན་བྱེད་རྒྱུའི་འུར་སྒྲོག་ཆེན་པོ་བྱས་ཏེ། ཐའེ་ཝན་གྱི་ཉེ་འཁོར་དུ་དྲག་པོའི་དམག་སྦྱོང་དང་མེ་ཤུགས་འཕུར་མདའ་གློད་གཏོང་སོགས་བྱས་པའི་ཉིན་ཤས་ཀྱི་རྗེས་སུ། རེས་གཟའ་ཉི་མའི་ཉིན་མོ་བསྐྱར་དུ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ལྔའི་སྐུ་ཚབ་ཚོགས་པ་གཞན་ཞིག་ཐའེ་ཝན་གྱི་ནང་ལ་ཉི་མ་གཉིས་ཀྱི་གཟིགས་སྐོར་དུ་ཕེབས་ཏེ། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིང་ཝེན་ཐེ་བའི་གཞུང་འབྲེལ་མི་སྣ་ཁག་དང་མཇལ་འཕྲད་གནང་བའི་རྐྱེན་གྱིས། རྒྱ་ནག་གིས་བསྐྱར་དུ་ཁོང་ཁྲོ་ཆེན་པོས་ངོ་རྒོལ་བྱས་ཏེ། རེས་གཟའ་ཟླ་བའི་ཉིན་མོ་ཐའེ་ཝན་གྱི་ཉེ་འཁོར་དུ་མཚོ་ཐོག་དང་བར་སྣང་གི་ཐོག་ལ་དྲག་པོའི་དམག་གྲབས་སྦྱོང་བརྡར་རྒྱ་ཆེ་ཞིག་བྱས་པའི་བརྙན་འཕྲིན་གྱི་གསལ་བསྒྲགས་བྱས་ཡོད་པ་རེད། ཨ་མི་རི་ཀའི་དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཨེཌ་མར་ཁི་གིས་དབུ་ཁྲིད་པའི་སྲིད་དོན་ཚོགས་པ་གཉིས་ཀ་ཟུང་འབྲེལ་གྱི་གྲོས་ཚོགས་འཐུས་མི་སྐུ་ཚབ་ལྔ་ཡི་ཚོགས་པ་འདི་ཡིས། རེས་གཟའ་ཟླ་བའི་ཉིན་མོ་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིང་ཝེན་དང་མཇལ་འཕྲད་གནང་སྟེ། ཕྱོགས་གཉིས་ཀྱི་དབར་ལ་འབྲེལ་ལམ་ཇེ་བཟང་དུ་གཏོང་ཐབས་སོགས་ཀྱི་སྐོར་ལ་བཀའ་འཁྲོལ་གནང་ཡོད་པ་རེད། གྲོས་ཚོགས་ཀྱི་འཐུས་མི་ཨེཌ་མར་ཁི་ཡིས། We have a moral obligation to do everything we can. ང་ཚོ་ཨ་མི་རི་ཀས་གོ་དོན་མེད་པའི་འཐབ་འཁྲུག་གི་རིགས་སྔོན་འགོག་བྱེད་རྒྱུར་བཟང་སྤྱོད་ཀྱི་འགན་བབ་ཞིག་ཡོད་རེད། དཀའ་ཚེགས་ཆེ་བའི་དུས་སྐབས་འདི་ལ་ཐའེ་ཝན་གྱི་ཕྱོགས་ནས་བསམ་སྤྱོད་ལས་འདས་པའི་བཟོད་བསྲན་གནང་ཡོད་རེད། དེ་བཞིན་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིང་ཝེན་གྱིས་དེང་སྐབས་རྒྱ་ནག་གི་ཕྱོགས་ནས་སྡིགས་སྐུལ་གྱི་ཉེན་ཁ་ཇེ་ཆེར་འགྲོ་བཞིན་པའི་སྐབས་འདི་ལ་ཨ་མི་རི་ཀས་ཐའེ་ཝན་ལ་རྒྱབ་སྐྱོར་གནང་བ་འདི་དག་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་གསལ། 我们不但和国际各方盟友密切合作， ཨ་མི་རི་ཀ་དང་ཐའེ་ཝན་གཉིས་ནི་དམངས་གཙོ་དང་རང་དབང་། འགྲོ་བ་མིའི་ཐོབ་ཐང་བཅས་རྩ་ཆེའི་རིན་ཐང་དེ་དག་གཅེས་འཛིན་གནང་རྒྱུར་རྒྱུན་རིང་གི་མཐུན་གྲོགས་རེད། ང་ཚོས་ཟུང་འབྲེལ་གྱི་ཐོག་ནས་རྒྱ་གར་ཞི་བདེ་རྒྱ་མཚོ་མངའ་ཁུལ་ཡོངས་ཀྱི་ནང་ལ་ཞི་བདེ་དང་དར་རྒྱས་བརྟན་ལྷིང་རྒྱུན་འཛིན་བྱེད་རྒྱུར། ཐའེ་ཝན་དང་ཨ་མི་རི་ཀའི་དབར་ལ་མཛའ་འབྲེལ་གྱི་ནུས་ཤུགས་དེ་ཇེ་ཆེར་འགྲོ་བའི་རེ་འདུན་བྱེད་ཀྱི་ཡོད། འོན་ཀྱང་རྒྱ་ནག་གིས་རེས་གཟའ་ཟླ་བའི་ཉིན་མོ་བསྐྱར་དུ་ཐའེ་ཝན་གྱི་ཉེ་འཁོར་དུ་མཁའ་དམག་གནམ་གྲུ་འཕུར་ལྡིང་དང་ མཚོ་ཐོག་ཏུ་མཚོ་དམག་གྲུ་གཟིངས་བཏང་བ་སོགས་བྱས་ཏེ། དྲག་པོའི་དམག་འཁྲུག་སྦྱོང་བརྡར་བྱས་ཏེ། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཨ་མི་རི་ཀར་རྒྱ་ནག་གཅིག་གི་རྩ་དོན་ཟེར་བ་དེ་དམ་འཛིན་བྱེད་དགོས་ལུགས་ཀྱི་དྲན་སྐུལ་བྱས་ཡོད་པ་རེད། 美参议员马基一行不顾中方严正交涉和坚 རྒྱ་ནག་གིས་རྒྱལ་སྲིད་མངའ་དབང་དང་མངའ་ཁོངས་གཅིག་སྒྲིལ་སྲུང་སྐྱོབ་བྱ་རྒྱུར་ནུས་ཤུགས་ལྡན་པའི་བྱ་ཐབས་ལག་ལེན་བསྟར་རྒྱུ་ཡིན། ཨ་མི་རི་ཀའི་སྲིད་དོན་པ་ཚོ་དང་ཐའེ་ཝན་གྱི་རང་བཙན་རྩོད་ལེན་ཁ་བྲལ་བའི་དཔུང་ཚོགས་གཉིས་ལག་འབྲེལ་བྱས་ཏེ། རྒྱ་ནག་གཅིག་གི་རྩ་དོན་ལ་ཁ་གཏད་གཅོག་ཐབས་བྱེད་ཀྱི་ཡོད་རེད། 1979་ལོ་ལ་ཨ་མི་རི་ཀས་ཐའེ་ཝན་དང་མཉམ་དུ་ཕྱི་སྲིད་འབྲེལ་ལམ་མཚམས་འཇོག་གནང་ཡོད་ཀྱང་། གཞུང་འབྲེལ་མིན་པའི་དོན་དངོས་ཀྱི་ཕྱི་འབྲེལ་རྒྱུན་འཛིན་གནང་སྟེ། ཐའེ་ཝན་གྱིས་རང་ཉིད་སྲུང་སྐྱོབ་ཀྱི་ཆེད་དུ་ཨ་མི་རི་ཀས་ཐའེ་ཝན་ལ་དྲག་ཆས་གོ་མཚོན་མཁོ་སྤྲོད་གནང་ཡོད་པ་དང་། དེ་བཞིན་ཐའེ་ཝན་གྱིས་རང་བཙན་གསལ་བསྒྲགས་བྱ་རྒྱུའམ་ཡང་ན་རྒྱ་ནག་གི་བཙན་དབང་གི་ཐོག་ནས་ཐའེ་ཝན་གྱི་གནས་བབ་ལ་འགྱུར་བ་གཏོང་ཐབས་གཉིས་ཀར་ཨ་མི་རི་ཀས་རྒྱབ་སྐྱོར་གནང་གི་མེད་པ་རེད། འོན་ཀྱང་གལ་སྲིད་རྒྱ་ནག་གིས་ཐའེ་ཝན་གྱི་ཐོག་ལ་དྲག་པོའི་བཙན་འཛུལ་བྱས་པ་ཡིན་ན། ཨ་མི་རི་ཀས་དྲག་ཤུགས་ཀྱི་ཐོག་ནས་ཐའེ་ཝན་གྱི་རྒྱབ་གཉེར་དཔུང་རོགས་གནང་མིན་གྱི་སྐོར་ལ་མངོན་གསལ་མེད་པའི་ཐབས་ཇུས་ཞེས་པ་ཞིག་ཆེད་མངགས་རྒྱུན་འཛིན་གནང་གི་ཡོད་པ་རེད། ཡང་ལོ་ངོ་བཅུ་ཕྲག་འགའ་ཞིག་གི་སྔོན་དུ་ཨི་རན་གྱི་ཆེས་མཐོའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཨ་ཡ་ཏོ་ལ་ཁུ་མ་ནི་ཡིས་རྒྱ་གར་མི་རིགས་ཀྱི་རྩོམ་པ་པོ་སལ་མན་ར་ཤི་ཏི་གིས་བརྩམས་པའི་དཔེ་དེབ་སེ་ཊ་ནིག་ཝར་སེས་ཞེས་པ་དེའི་ནང་དོན་དེ་ནི་ཁ་ཆེ་ཆོས་ལུགས་ལ་སྐུར་འདེབས་ཡིན་པའི་ངོས་འཛིན་གྱིས་ཁོང་སྲོག་ཐོག་གཏོང་རྒྱུར་ཁ་ཆེའི་ཆོས་ཁྲིམས་ཀྱི་བཀའ་ཁྱབ་ཞིག་བཏང་ཡོད་པ་རེད། ཉེ་ཆར་ཁོང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་གཏམ་བཤད་ཞིག་གནང་བའི་སྐབས་དེ་ལ་གློ་བུར་དུ་མི་ཞིག་གིས་གྲི་བརྒྱབ་སྟེ་ཁོང་ལ་རྨས་སྐྱོན་ཚབས་ཆེ་བཏང་བའི་རྗེས་སུ། ཨི་རན་གཞུང་གིས་དོན་རྐྱེན་འདིའི་ནང་ལ་ཨི་རན་གྱི་ཐེ་གཏོགས་འབྲེལ་བ་གང་ཡང་མེད་ཅེས་བཤད་ཡོད་པ་སོགས་ཀྱི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། བདུན་ཕྲག་སྔོན་མའི་གཟའ་པ་སངས་ཉིན་མོར་རྩོམ་པ་པོ་སལ་མན་ར་ཤི་ཏི་ལ་མི་ཞིག་གིས་གློ་བུར་དུ་གྲི་བརྒྱབ་པའི་རྗེས་སུ་སྨན་བཅོས་ཐོབ་ནས་ལུས་པོ་བདེ་རུ་འགྲོ་བཞིན་ཡོད་རེད་ཅེས་ཁོང་གི་ནང་མིས་བཤད་འདུག་རྒྱ་གར་གྱི་ཁ་ཆེའི་ནང་ཚང་ཞིག་ཏུ་སྐྱེས་པ་ཁོང་ནི་ཡུན་རིང་ནས་སྨྲ་བརྗོད་རང་དབང་ལ་རྒྱབ་སྐྱོར་བྱེད་མཁན་ཡིན་པ་རེད། I would suggest that one of the things a writer is རྩོམ་པ་པོའི་ལས་ཀ་ག་རེ་རེད་ཟེར་ན། ལབ་མི་ཕོད་པ་ལབ་རྒྱུ་དང་། བཤད་མི་ཕོད་པ་བཤད་རྒྱུ། དྲི་བ་ཁག་པོ་གཏང་རྒྱུ་དེ་རེད། Difficult questions. ནིའུ་ཡོག་མངའ་སྡེའི་གཏམ་བཤད་སྤེལ་ས་ཞིག་ཏུ་ཁོང་གི་སྒྱུ་རྩལ་བའི་རྣམ་འགྱུར་རམ་གཏམ་བཤད་སྤེལ་འགྲོ་ཡོད་པའི་སྐབས་སུ། རང་ལོ་75་སོན་པ་ར་ཤི་ཏི་ཡི་མཇིང་པ་དང་གཟུགས་པོར་མི་ཞིག་གིས་གྲི་བརྒྱབ་ཡོད་པ་རེད། ཁོང་གི་མགྲིན་ཚབ་པའི་གནོད་འཚེ་ཕོག་པའི་རྐྱེན་གྱིས། ཁོང་གི་མཆིན་པར་སྐྱོན་བྱུང་བ་དང་། དཔུང་པ་ཡ་གཅིག་གི་རྩ་ལ་སྐྱོན་བྱུང་བ་མ་ཟད། མིག་ཡ་གཅིག་སྐྱོན་ཤོར་རྒྱུའི་ཉེན་ཁ་འདུག་ཅེས་བརྗོད་ཡོད། གནོད་འཚེ་སྐྱེལ་མཁན་ནི་ནིའུ་ཇར་སི་ནས་ཡིན་པ། རང་ལོ་24་སོན་པ་ཧ་དི་མ་ཐར་ཡིན་པ་དང་། མངའ་སྡེའི་ཉེན་རྟོག་པས་བཤད་ན། ཁོང་ནི་ཧེ་ཛི་བོ་ལ་དང་ཨི་རན་ལ་བློ་ཉེ་པོ་ཡོད་མཁན་ཡིན་ཞིང་། གསར་འགོད་པ་ཁོང་གིས་གནོད་འཚེ་བསྐྱལ་བ་སོ་སོའི་མིག་གིས་དངོས་སུ་མཐོང་ཡོད་པ་རེད། It just walked onto the stage. ཁོང་སྡིངས་ཆ་སྒང་ལ་གོམ་པ་བརྒྱབ་ཙམ་ཡིན་པ་དང་། ཁོང་ངོ་སྤྲོད་བྱས་ནས་སྐར་མ་1་ཙམ་འགྲོ་བའི་སྐབས་སུ། ཉན་མཁན་ཚོའི་ཁྲོད་ནས་མི་གཅིག་སྡིངས་ཆ་སྒང་ལ་རྒྱུགས་ཡོང་ནས། ཁོང་ལ་མུར་རྫོག་ཡང་ན་གྲི་བརྒྱབ་སོང་། ག་རེ་བྱས་པ་གསལ་པོ་མཐོང་མ་སོང་། ཡིན་ན་ཡང་ཁྲག་ཡང་ན་གང་ལྟར་དམར་པོ་ཐོན་པ་གསལ་པོ་མཐོང་སོང་། Blood or red liquid going in many directions. རྩོམ་པ་པོ་ར་ཤི་ཏི་ཡིས་སྤྱི་ལོ་1988་ལོར་The Satanic Verses ཞེས་པ་སྒྲུང་དེབ་དེ་བྲིས་པའི་རྗེས། སྐབས་དེའི་ཨི་རན་གཞུང་གིས་དེ་ནི་ཁ་ཆེའི་ཆོས་ལ་སྐུར་བ་བཏབ་པ་བརྩིས་ཏེ། ཁོང་ལ་ཁ་ཆེའི་ཆོས་ཁྲིམས་ཧྥ་ཏ་ཝ་ཟེར་བའི་སྒོ་ནས་སྲོག་ཐོག་གཏོང་དགོས་པ་ཡོངས་བསྒྲགས་བྱས་པ་ནས་བཟུང་། སྲོག་ལ་ཉེན་ཁ་འཕྲད་ཡོད་པ་རེད། དེར་བརྟེན་ལོ་ངོ་མང་པོའི་རིང་ལ་ཁོང་གམ་ནས་བསྡད་ཡོད་པ་དང་། སྤྱི་ལོ་1990་གྲངས་ཀྱི་ནང་ཨི་རན་གཞུང་གིས་སལ་མན་ར་ཤི་ཏི་ལ་ཧྥ་ཏ་ཝ་གཏོང་རྒྱུར་རྒྱབ་སྐྱོར་དང་དགག་བྱ་གཉིས་ཀ་མེད་ཅེས་བཤད་པའི་རྗེས་སུ། ཁོང་རྒྱུན་ལྡན་གྱི་མི་ཚེ་བསྐྱར་དུ་སྐྱེལ་རྒྱུ་བྱུང་ཡོད་པ་རེད། གཟའ་ཟླ་བའི་ཉིན་ཨི་རན་གཞུང་གི་མགྲིན་ཚབ་པས་རྩོམ་པ་པོ་ར་ཤི་ཏི་ལ་གནོད་འཚེ་ཕོག་རྒྱུ་དང་ཁོང་ཚོའི་དབར་འབྲེལ་བ་རྩ་བ་ནས་མེད་ཅེས་བཤད་པ་དང་། ད་དུང་དེ་འདྲ་ཞིག་བཤད་འདུག་སལ་མན་ར་ཤི་ཏི་ཡིས་ཁ་ཆེའི་ཆོས་ལ་དམའ་འབེབས་བྱས་པ་དང་། ཁ་ཆེའི་མི་ཐེར་འབུམ་གཅིག་དང་ཕྱེད་ཀ་ལྷག་གི་དད་པའི་ས་ཐིག་དམར་པོ་བརྒལ་བར་བརྟེན། མང་ཚོགས་ཀྱི་ཁོང་ཁྲོ་དང་རླུང་ལངས་དགོས་པ་སོ་སོས་བཟོས་པ་རེད། مسلمان. ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ནེད་པྲའི་སི་གིས་དེ་ལྟར་ངོས་ལེན་གནང་གི་མེད་པ་རེད། Salman Rushdie has been under threat for decades now. སལ་མན་ར་ཤི་ཏི་ནི་ལོ་ངོ་བཅུ་ཕྲག་མང་པོར་ཉེན་ཁ་འོག་ཚུད་ཡོད་པ་དང་། གཙོ་བོ་ཨི་རན་གཅིག་སྡུད་གཞུང་གིས་བཀའ་བཏང་ནས་ད་བར་དུ་ཉེན་ཁ་འོག་ཚུད་ཡོད་པ་ནི་གསང་བ་གང་ཡང་མ་རེད། Course of years now. ཨ་མི་རི་ཀ་དང་ཨི་རན་གྱི་འབྲེལ་ལམ་ནི་གཏོར་བརླག་འགྲོ་སླ་པོ་ཡོད་པ་དང་། ད་ལྟ་ཕྱོགས་གཉིས་ཀྱིས་རྡུལ་ཕྲན་གྲོས་མོལ་བསྐྱར་གསོ་ཡོང་ཐབས་བྱེད་བཞིན་ཡོད་པ་རེད། སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་2018་ལོར་བཞག་པའི་ཨི་རན་གྱི་རྡུལ་ཕྲན་གྲོས་མོལ་ནས་ཨ་མི་རི་ཀ་ཕྱིར་འཐེན་བྱས་ཡོད་པ་རེད། དེའི་རིང་ལ་ར་ཤི་ཏི་ལ་གནོད་འཚེ་བཏང་མཁན་གྱི་མི་བསད་རྩིས་བྱས་པ་གཙོས་པའི་ཉེས་པ་ཁ་ཤས་བཀལ་བ་ལ་ངོས་ལེན་བྱས་མེད་པ་དང་། གཏའ་དངུལ་སྤྲོད་ས་མེད་པའི་སྒོ་ནས་ནིའུ་ཡོག་ཏུ་བཀག་ཉར་འོག་ཚུད་ཡོད་པ་རེད། གཟའ་མིག་དམར་ཉིན་ཨེ་མ་ཛོན་དྲ་རྒྱའི་ཁྲོམ་རའི་རྩོམ་རིག་ཁྱབ་ཁོངས་ཟུར་ཟ་དང་རྟོག་བཟོའི་སྒྲུང་གཏམ་གྱི་དེབ་ནང་ནས་རྩོམ་པ་པོ་སལ་མན་ར་ཤི་ཏི་ཡིས་བརྩམས་པའི་དེབ་དེ་ཉོ་མཁན་མང་ཤོས་ཨང་དང་པོ་ཆགས་འདུག་ལོ་རལ་བྷའོ་མན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ད་རེས་ཉེ་ཆར་བོད་ཀྱི་རྒྱལ་ས་ལྷ་ས་དང་གཞིས་ཀ་རྩེ་གཙོས་པའི་ས་ཁུལ་ཁག་ཅིག་གི་ནང་ལ་ཏོག་དབྱིབས་ནད་དུག་ཁྱབ་གདལ་ཕྱིན་ཏེ། རྒྱ་གཞུང་གིས་ཕོ་བྲང་པོ་ཏཱ་ལ་སྒོ་བརྒྱབ་པ་དང་། གྲོང་ཁྱེར་གྱི་ནང་ལ་སྒོ་རྒྱ་བསྡམས་ཏེ་འགྲོ་འོང་བཀག་སྡོམ་བྱས་ཏེ། ནད་འགོག་གི་བྱ་ཐབས་འདྲ་མིན་ཞིག་ལག་ལེན་བསྟར་བཞིན་པའི་གནས་ཚུལ་ཐོན་བཞིན་པ་དང་། དེ་དང་ཕྱོགས་མཚུངས་རྒྱ་ནག་གི་ལྷོ་ཕྱོགས་སྤྲོ་གསེང་མཚོ་གླིང་གྲོང་ཁྱེར་ཧའེ་ནན་དུ། ཉེ་ཆར་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱི་རྗེས་སུ་དམ་དྲག་ལ་བརྟེན་ནས་ཡུལ་སྐོར་སྤྲོ་འཆམ་པ་ཁྲི་བརྒྱད་ལྷག་ཙམ་ཞིག་འགྲུལ་སྐྱོད་མ་ཐུབ་པར་འགག་སྟེ། དཀའ་ངལ་ཆེན་པོ་འཕྲད་བཞིན་པའི་རྐྱེན་གྱིས་མི་མང་བརྒྱ་ཕྲག་སྐོར་གྱིས་གྲོང་ཁྱེར་གྱི་མགྲོན་ཁང་ཞིག་གི་མདུན་དུ་སྦྱར་ཡིག་སྣ་ཚོགས་འཁྱེར་ཏེ་ནད་དུག་བརྟག་དཔྱད་བྱེད་དགོས་པ་དང་། འགོ་ཁྲིད་ཚོ་ལ་སྐྱོན་བརྗོད་ཀྱི་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཡུལ་སྐོར་སྤྲོ་འཆམ་པ་ཚོས་ས་གནས་ཀྱི་དཔོན་རིགས་ཚོ་ལ་སྐྱོན་བརྗོད་དང་། དེ་དག་ལ་མི་མང་དང་ངོ་ཐུག་བྱེད་དགོས་པའི་སྐད་འབོད་བྱས་པའི་གནས་ཚུལ་རྣམས་སྤྱི་ཚོགས་དྲ་རྒྱའི་ཐོག་ལ་ཁྱབ་སྤེལ་བྱས་ཡོད་པ་རེད། འཛམ་གླིང་སྤྱི་ཡོངས་ཕལ་ཆེ་བའི་ནང་ལ་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་ལས་གྲོལ་བའི་གནས་སྟངས་ཇེ་བཟང་དུ་འགྲོ་བཞིན་པའི་སྐབས་འདིར། རྒྱ་ནག་གཅིག་པུའི་ནང་ལ་ནད་དུག་རྩ་འགོག་ཟེར་བའི་ཐབས་ཇུས་དེ་ཨུ་ཚུགས་དམ་འཛིན་བྱས་ཏེ། མང་ཚོགས་ཀྱི་ཐོག་ལ་དཀའ་ངལ་འདྲ་མིན་ཞིག་འཕྲད་བཞིན་པ་རེད། ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མིའི་སྐུ་ཚབ་ཚོགས་པ་གཉིས་པ་ཞིག་གིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་པའི་སྐབས་དེར། རྒྱ་ནག་གིས་བསྐྱར་དུ་ཁོང་ཁྲོ་ཆེན་པོས་སྐྱོན་བརྗོད་དང་། ཐའེ་ཝན་གྱི་ཉེ་འཁོར་དུ་དྲག་པོའི་དམག་སྦྱོང་བྱས་ཡོད་པའི་བརྙན་འཕྲིན་གྱི་གནས་ཚུལ་ཞིག་ཁྱབ་སྤེལ་བྱས་ཡོད་པ་རེད། རྒྱ་ནག་གིས་ཐའེ་ཝན་གྱི་མཁའ་དམག་རྟེན་གཞི་ཡོད་པའི་པེང་ཀུ་མཚོ་གླིང་གི་ཉེ་འགྲམ་དུ་དམག་སྦྱོང་བྱས་ཡོད་པའི་བརྙན་འཕྲིན་གྱི་གནས་ཚུལ་ཁྱབ་སྤེལ་བྱས་ཡོད་ཀྱང་། ཁ་སང་ཐའེ་ཝན་གྱིས་གནས་ཚུལ་དེ་ནི་བདེན་པ་མ་རེད་ཅེས་དང་། རྒྱ་ནག་གི་དམག་སྦྱོང་དེ་དག་གི་སྐོར་ལ་གནས་ཚུལ་འདི་དག་ནི་འུར་སྒྲོག་ཧམ་བཤད་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། པེང་ཀུ་མཚོ་གླིང་འདི་དག་གི་ནང་ལ་ཐའེ་ཝན་གྱི་མཁའ་དམག་རྟེན་གཞི་ཆེན་པོ་ཞིག་ཡོད་པ་དང་། ཐའེ་ཝན་གྱི་མཁའ་དམག་དཔུང་སྡེའི་སྤྱི་ཁྱབ་དམག་སྤྱི་གཞོན་པས། རྒྱ་ནག་གིས་མཚོ་གླིང་འདིའི་ཉེ་འགྲམ་དུ་དམག་སྦྱོང་བྱས་ཡོད་ལུགས་བརྗོད་པ་དེ་དག་ནི་བདེན་པ་མ་རེད་ཅེས་གསུངས་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་དབུ་ཁྲིད་པའི་གྲོས་ཚོགས་འཐུས་མིའི་ཚོགས་པ་ཞིག་གིས་ཐའེ་ཝན་གྱི་ནང་ལ་འཚམས་གཟིགས་སུ་ཕེབས་པ་དེར། རྒྱ་ནག་གིས་ཁོང་ཁྲོ་ཆེན་པོས་ངོ་རྒོལ་བྱས་པའི་ཉིན་གྲངས་10་ཙམ་སོང་བའི་རྗེས་སུ། ད་རེས་བསྐྱར་དུ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཨེཌ་མར་ཁུལ་གྱིས་དབུ་ཁྲིད་པའི་ཨ་མི་རི་ཀའི་གྲོས་ཚོགས་འཐུས་མིའི་ཚོགས་པ་གཞན་ཞིག་གིས་ཕྱི་ཚེས་15་དང་16་ཉི་མ་གཉིས་ཀྱི་རིང་ལ་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། ཐའེ་ཝན་གྱི་སྲིད་འཛིན་གཙོས་པའི་གཞུང་འབྲེལ་མི་སྣ་ཁག་དང་མཇལ་འཕྲད་བཀའ་མོལ་གནང་ཡོད་པ་རེད། ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་འཛམ་གླིང་དམག་ཆེན་གཉིས་པ་མཇུག་བསྡུས་ནས་མི་ལོ་77་འཁོར་བའི་དུས་དྲན་གྱི་མཛད་སྒོ་འདིའི་ཐོག་ལ། ཉི་ཧོང་གི་གོང་མ་ནཱ་རུ་ཧི་ཏོ་དང་རྒྱལ་མོ་མ་ས་ཀོ་ཏེན་ཤིན་རྣམ་གཉིས་དང་། དེ་བཞིན་ཉི་ཧོང་གི་སྲིད་བློན་ཧྥུ་མི་ཡོ་ཀི་ཤི་ད་གཙོས་པའི་དབུ་ཁྲིད་མི་སྣ་ཁག་ཕེབས་ཞུགས་གནང་ཡོད་པ་རེད། ཉི་ཧོང་གི་སྲིད་བློན་ཧྥུ་མི་ཡོ་ཀི་ཤི་ད་གི་གསུང་བཤད་ཀྱི་ནང་ལ། ཉི་ཧོང་གིས་དམག་འཁྲུག་དོར་བའི་དམ་བཅའ་དེ་དག་རྒྱུན་འཛིན་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། 戦争の惨禍を二度と繰り ང་ཚོས་དམག་འཁྲུག་གི་གནོད་འཚེའི་འཇིགས་སྐྲག་དེ་དག་བསྐྱར་ཟློས་བྱ་རྒྱུ་མིན། ཉི་ཧོང་གིས་དམག་འཁྲུག་སྤངས་པའི་དམ་བཅའ་དེ་དག་གཅེས་འཛིན་བྱས་ཏེ། རྒྱལ་སྤྱིའི་སྡེ་ཚོགས་དང་མཉམ་དུ་འཛམ་གླིང་གིས་དེང་སྐབས་གདོང་ལེན་བྱེད་བཞིན་པའི་དཀའ་ངལ་དེ་དག་སེལ་ཐབས་སུ་འགན་འཁུར་མཉམ་ལེན་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན་པས་རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།